དགའ་བསུ་ཞུ། ད་ཚང་མ་ཡ་གཅིག་ལོང་རྒན་ལགས་དེ་ཡ་གདན་འདྲེན་ཅིག་ཞུ། ཨོ་ཡ། རྒན་གྱི་ཆས་ཞིབ་པོ་ཅིག་བཟོ་གི་གོ། ཡོ། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས། རྒན་དེ་ན་བཞུགས་བཞག་རོགས། ཨོ་རྒན། བོད་ལྷམ་ཞིབ་པོ་ཅིག་གྱོན་གི། རྒན་བོད་ལྷམ་ངོ་མ་ཡག་པོ་ཅིག་གྱོན་ཏེ། ཟེར་ལེ། ལགས་སེ། ཨ་ནི་རྒན་འདྲ་ཅིག་ནི་ང་ཚོའི་དཀར་མཛེས་ཀྱི་དམངས་སྲོལ་རིག་གནས་ཀྱི་རྒྱུན་འཛིན་པ་རྒན་དབང་འདུས་ཟེར་རེད། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས། རྒན་ཁོ་མཚོ་ཁ་སྒྲོན། ཉང་ཆུ་ཁ་ནས་རེད། རྒན་ཁོ་བསོད་ནམས་མགོན་པོ། རྫ་ཆུ་ཁ་ནས་རེད། ཨོ་ཨོ། ལགས་སེ། ཨ་ནི། རྒན་གྱི། ད་དེ་རིང་ན་སེ་ཉིན་ཁྱེད་རྣམ་པ་ལ་སྤྱིར་བཏང་གི་དཀར་མཛེས་ལུང་པ་ལ་འབྲུ་རིགས་ཀྱི་འཕེལ་ཁ་ཆེན་པོ་ཅིག་ཡོད་རེད། ལགས་སེ། རེད་རེད་རེད། དེའི་གི་ཐད་ནས་ངས་ཁྱེད་རྣམ་པ་ལ་ད་ནས་ཀྱི་སྐོར་དང་རྩམ་པ་གི་སྐོར་ལ་ཅིག་ཙམ་ཞིག་བཤད་རེད། ལགས་སེ། རྒན་གྱི་རྩམ་ཁུག་ཅིག་ཁ་བཙལ་འོང་བ་འདྲ། ངས་རྩམ་ཁུག་ཟ་མ་ཟ་མེད་ཀྱི་ཧ་གོ་ཡིན་ས་མ་རེད། ཤ་ཆེ་ལ་ཟ་མ་ཟ་ཟེ། རེད་ངོ་མ་ད། ད་ན་སེ་ན་ཤིང་ཕོ།